སོ་སོ་གི་ཕན་ཐོགས་ཅི་ཡོད་ཆེད་ངོ་དེབ་བེད་སྤྱོད་བྱེད་ཀྱི་ཡོད་ན་ངོ་དེབ་ནང་ལ་གང་མང་མང་བཀྲམ་རོགས་གྱིས། ཨིན་སི་ཊ་གྷ་རམ་བེད་སྤྱོད་བྱེད་ཀྱི་ཡོད་ན་ཨིན་སི་ཊ་གྷ་རམ་ནང་ལ་གང་མང་མང་བཀྲམ་རོགས་གྱིས། འདི་དང་མཉམ་དུ་ལ་ད་ལྟ་གསལ་བསྒྲགས་འདི་ད་ཅི་གོང་དུ་ཞུས་ཡོད་རེད། ད་ཞུ་རྒྱུ་ཡང་མི་མང་པོ་སླེབས་ཡོད་རེད། རྣམ་པ་ཚོ་དེ་ལ་མ་ཕེབས་མཁན་ལ་ཞུ་རོགས་གྱིས། གསུམ་བཅུ་དུས་དྲན་འདི་སྤྱི་བཏང་གི་ཚེས་པ་འདི་ད་ལབ་མི་དགོས་པ་བྱས་ཚང་མ་ཡིན་ན་གཟའ་ཉི་མ་རང་ལ་ང་ཚོ་གི་གོ་སྒྲིག་ཞུ་གི་ཡོད་རེད། ཚོགས་པ་ཁག་ཚང་མ་གི་མཉམ་རུབ་ཐོག་ལ་གོ་སྒྲིག་ཞུ་གི་ཡོད་རེད། ཆུ་ཚོད་2་པ་ཏག་ཏག་ལ་ཐོག་ཁ་སྡེ་བ་ནས་ང་ཚོ་གོམ་བགྲོད་འགོ་བཙུགས་ཡ་རེད། རྣམ་པ་ཚོ་གང་མང་མང་ཕེབས་རོགས་གྱིས། ཐོག་ཁ་སྡེ་བ་ནས་གོམ་པ་རྒྱབ་བྱས་ད་ལྟ་འདི་བར་དུ་ལ་རྒྱ་མི་གཞུང་ཚབ་བར་དུ་ལ་གོམ་པ་རྒྱབ་ནས་གོམ་བགྲོད་ཡོང་ཡ་རེད། འདི་རྣམ་པ་ཚོ་ལ་གཙོ་བོ་ཡིན་གཅིག་མིན་གཅིག་བཞག་རོགས་གྱིས། མ་ཕེབས་མཁན་ཚོ་ལ་གང་མང་མང་ཞུ་རོགས་གྱིས། ད་དམིགས་བསལ་གྱི་གལ་ཆེ་ཡ་དེ་རེད་བ། ད་ལྟ་ང་ཚོ་ཁྲལ་ཁ་ད་ལྟ་འདི་འདྲའི་དུས་ཚོད་ཆུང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 ་འདི་འདྲ་འདུག་སྤྱི་བཏང་ཕྱི་རྒྱལ་དུ་ཚོ་སྐད་འབོད་ག་དུས་རེད་བ། ཚོགས་པ་གི་གོ་སྒྲིག་ཞུ་གི་ཡོད་རེད། ཁྲལ་ཁ་ཅིག་ཡོང་གི་མ་རེད། ཁྲལ་ཁ་སོ་སོ་སོ་ཡི་གེ་ལྟ་ན་ཚང་གང་ཤོག་ལ་ཚང་མ་ཤེས་མཁན་མ་ཤེས་མཁན་ཡོད་མ་རེད་བ། སོ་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 གི་ཁྲལ་ཁ་ཆུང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 ་ཡི་གེ་བྲིས་བྱས་མི་རེ་རེ་གི་རེ་རེ་ཁྱེར་ཡོང་ཡ་རེད་བ། དཀའ་ལས་ཅི་ཡོད་མ་རེད། ཨ་ནི་དབྱིན་ཇི་ནས་བྲིས་ན་དབྱིན་ཇི་ནས། ཧྥ་རན་སི་ནས་བྲིས་ན་ཧྥ་རན་སི་ནས། ད་ང་ཚོ་བོད་ཡིག་འདི་རྩ་ཆེན་པོ་རེད། ང་ཚོ་གི་གལ་ཆེན་པོ་བརྩི་དགོས་རེད། ཡིན་ན་ང་ཚོ་ད་ལྟ་འདི་འདྲའི་སྐད་འབོད་ཞུ་རྒྱུ་རེད་བ། ང་ཚོ་གི་བོད་པ་གི་བོད་པ་ལ་ང་ཚོ་དམིགས་བསལ་གྱི་འདུ་ཤེས་རྒྱབ་དགོས་ཡ་མ་རེད། ང་ཚོ་གི་གལ་ཆེན་པོ་དེ་ག་རེ་ལབ་ན་ཆེད་ཉིད་ལ་ག་རེ་ཞིག་སྐད་རྒྱག་གི་ཡོད་རེད་ལབ་ན་ང་ཚོ་གི་དོན་དག་གི་མེ་སེ་ཇི་དེ་སྤྲད་ཐུབ་དགོས་ཡ་དཔེ་གལ་ཆེན་པོ་རེད། འདི་ཅིག་ནི་ཧྥ་རན་སི་ནས་བྲིས་ན་ང་ཚོ་གི་སྐད་རྒྱག་པ་ལས་ལྷག་ལ་རོ། ད་ལྟ་དེ་སི་ལོ་གན་འདི་ཚོ་མེ་སེ་ཇི་དང་འདི་འདྲ་འཕྲེད་དར་བཟོས་ཐུབ་ན་ཁོ་ཚོ་ཡར་འགྲོ་མར་འགྲོ་གི་ཀློག་གི་རེད། ང་ཚོ་མཚམས་རེ་སྐད་རྒྱག་དུས་ལོ་སྐད་རྒྱག་དགོས་རེད། གལ་ཆེན་པོ་རེད། ཡིན་ན་ཡང་གཡས་གཡོན་གྱི་གོ་དུས་འདུག་མཚམས་མཚམས་སྐད་ཀྱི་ཏག་ཏག་གོ་མ་རེད། མི་མང་པོ་ཅིག་གིས་སྐད་རྒྱག་དུས། ང་ཚོ་གི་སྐད་རྒྱབ་སྐྱོར་འདི་གི་ཕར་ཕྱོགས་ལ་རྒྱག་མཁན་ཏག་ཏག་འགྲོ་གི་རེད་ལབ་ན་མཚམས་མཚམས་ཏག་ཏག་འགྲོ་གི་མ་རེད། འདི་བྱས་ནས་འཕྲེད་དར་འདི་དཔེ་གལ་ཆེན་པོ་འདུག་རོ། ད་ལྟ་འདི་འདྲ་བོ་འདི་འདྲའི་ཆེན་པོ་འདི་འདྲ་མ་བྱུང་ན་སོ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 ་ཐོ་འདི་སའི་ཛི་ཡོད་རོ། འདི་འདྲས་ལ་འཕྲེད་དར་བཟོ་རོགས་བྱེད། ཚང་མ་ལ་འབོད་སྐུལ་རང་ཡིན། ཨ་ནི་རྒྱལ་དར་འདི་ཡང་སོ་སོ་རང་འཁྱེར་རོགས་བྱེད། བོད་རིགས་ཚོགས་པ་རྒྱལ་དར་